Hello, security check, security check. 哎，他们好像很好。 秘密有东西吃。又冒出一条。你跟他很熟吗？ ཨ་ལ། ཁོ་ཚོ་འགྲོ་ག་ལ། You mean Bhutan 人？ 他说什么？不丹人。 全部不丹人。 全部不丹人。 ཐེ་ཝན་རེད། རྒྱ་ནག་ཨ་མེ་རི་ཀ་ནས་མང་། ཨ་མེ་རི་ཀ། རྒྱ་ནག་ཁ་ཤས་ཁེ་ན་ཌ་བྱས། ཁ་ཤས་དེ་རེད། 肯定得慢慢过，要不然我们也不会地方上。 一个个。 ཡ་ཅུན་ཕེ། དེ་ལ་རོགས། རེད་ཟེར་རེད། 要不要跪着给？ ལགས་སོ། ངས་ཏག་ཏག་བྱུང་ཟེར། 啊，原来不是给他，是给我们的。 So many Rinpoche, so many Rinpoche. So many. So many. Almost every Rinpoche. When I'm going to Taiwan, then to Hong Kong, then to India again. Very good. Okay, wow. A lot of traveling. This is a kanlu, kanlu. You can eat it, made from herbs. It's a blessing. ང་ཡང་ཞལ་ལག་དེ་རིང་རྙིང་མའི་བླ་མ་ཚོ་མཉམ་དུ་ཞལ་ལག་ཡིན་ཟེར། ཡེ་ཤེས་སྒྲོན་མ་འདྲེན་པའི་འདི་རིན་ཆེན་བླ་མ་དང་དབྱེར་མེད་སྣ་ཚོགས་གཟུགས་མེད་ངོ་བོ། གསོལ་བ་འདེབས་སོ། ནུས་ཅན་ཆེན་པོ་གང་དག་བྱུང་བ་མཉམ་དུ་བྱོན་པའི་ཀློང་ལྷུན་གྲུབ་རིག་པ་རང་སྣང་གཉུག་མའི་ལྷ་ཆོས་དྲི་ཆུ་དཀར་མོའི་ཧེ་རུ་ཀ་ཀུན་ཏུ་མ་ལ་ལྷའི་གཤོག་པ་ཅན་གཡས་པའི་ལུས་ཅན་གྱི་རྒྱལ་པོ་ངེས་ཤེས་པའི་ཆ་ནས་སྦྱང་བ་ཉོན། པར་གྱི་ཆེད་དུ་ག་གི་མཉམ་ཞིང་རྒྱལ་བའི་སྐུ་ལས་མེ་དཔུང་རྡོ་རྗེ་ཚ་ཚ་འཕྲོ་བ་སོ་སོ་ཡོངས་དབང་དུ་བྱས་དྲན་པའི་གོང་འཁོར་དུ་རབ་འབྱམས་འགྲོ་བའི་དྲིན་ཅན་དང་ཀུན་ཏུ་ཚ་ཚ་སོང་དེ་ཡང་དང་གཞན་གཞན་དོན་ཞུ་མི་དང་རེ་ཟུང་ཟུང་ཐོག་ལ་སྤྱོད་སྒོ་ལ་རྣལ་འབྱོར་པ་ལ་མ་འོངས་བྱུང་ཞིང་། བདུད་རྩི་གོ་ཆ་དང་བ་ཆུ་ལ་འཛིན་ག་དེ་དུ་མི་ཚེ་ལས་མི་ཉན་ལ་ལ་ཡིན་པ་མ་དྲག་པོ་དུར་ཁྲོད་གནས་ཡོད་ཚེ་འགྲོ་བའི་ལོ་ན་ག་དང་འགྲོ་བའི་ཆ་དང་འགྲོ་བའི་སོ་ཉིན་དང་གཞན་དུ་རིན་ཐང་ཞུ། གནས་འདིར་མ་གཏོགས་ཕྱིར་བསྟན་ཞིང་། ཨ་ཙི་ནི་ཙི་ན་མོ་བོ་ང་དང་། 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 སུམ་བྷ་ནི་སུམ་བྷ་ནི་ཧོང་གི་ར་ན་གི་ར་ལ་ཧོང་གི་ར་ན་བ་ཡ། གི་ར་ན་བ་ཡ་ཨ་ན་ཡ་ཧོ་བ་ང་ཡ་མི་དེ་ལ་ཛ། སུམ་བྷ་ནི་སུམ་བྷ་ནི་ཧོང་གི་ར་ན་གི་ར་ལ་ཧོང་གི་ར་ན་བ་ཡ་གི་ར་ན་བ་ཡ། ཨ་ན་ཡ་ཧོ་བ་ང་ཡ་བེ་ར་ཛ་ཡ་ཧོ་བེ། བདག་ཉིད་ཆེ་ཆུང་དྲག་པོའི་ཐུགས་ཀ་ནས་འབར་བའི་རྡོ་རྗེ་གོང་བ་སུམ་ཅུ་ར་ནི་རིང་པོ་དེ་ནི་རྣམ་པར་ཚ་གོ་ཡོན་དང་། འབྲུམ་བཛྲ་རཱ་ཛ་རཱ་ཛ། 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 ཧོང་། བགེགས་རིགས་སྟོང་ཕྲག་བརྒྱད་ཅུ་ཞི་བ་དང་། མི་མཐུན་གནོད་པའི་སྐྱོན་དང་བྲལ་བའི་འདོད་པ་འགྲུབ་ཅིང་། བཀྲ་ཤིས་ལྡན་ཅིང་རྟེན་འབྲེལ་བདེ་ལེགས་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པའི་གོང་ནས་གོང་དུ་འཕེལ་བར་ཤོག Okay. Thank you. Oh, yeah. Okay. མ་མ་མ་མ། Not so light. གཟབ་གཟབ་བྱས་རེ་ཡོང་ན། 我就说你们倒下来，小心一点。 没有没有。 中文讲得很好啊。 一点点。